ཟླ་བ་དང་པོའི་ཚེས་7ཉིན་སྐོང་ཚོགས་གནང་བའི་ཤེས་རིག་ཚོགས་ཆེན་སྐབས་བརྒྱད་པའི་ཐོག་བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་ལྕགས་ར་ཐར་རམ་སྒྲོལ་མ་ལགས་ནས། ད་ལྟའི་ཆར་བོད་པའི་སྤྱི་ཚོགས་དང་ལྷག་པར་དུ་སློབ་གྲྭ་ཁག་གི་ནང་ལ་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭའི་ཁ་གྲངས་མི་ཉུང་བ་ཞིག་ཡོད་པ་དེར་ཁོང་ནས་ཐུགས་འཚབ་ཆེན་པོ་གནང་གི་ཡོད་པ་རེད། ཐེངས་འདིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་དེའི་ཐོག་བྱིས་པ་གསོ་སྐྱོང་དང་ད་ག་ནང་བཞིན་གྱི་ཤེས་ཡོན་འཕྲོད་ཐབས་ཐད་ཆེད་མཁས་པ། མན་ཇུ་ཤེས་རིག་གི་འགན་འཛིན་གཞོན་པ་སྐལ་བཟང་དབང་འདུས་ལགས་དང་ལྷན་དུ། ད་ལྟའི་ཆ་ལ་ཡ་ཨ་ནི་དམིགས་བསལ་དགོས་མཁོ་ཅན་གྱི་སློབ་མ་སྤྱིའི་གནད་དོན་སྤྱི་གི་ཐོག་ལ་ཡ་ཨ་ནི་བགྲོ་གླེང་ཞུ་རྒྱུ་དང་། ད་ག་ནང་བཞིན་གྱི་ད་ལྟའི་དུས་དང་འཚམས་པའི་ཨ་ནི་བྱིས་པ་གསོ་སྐྱོང་དང་ད་ག་ནང་བཞིན་གྱི་ཨ་ནི་ཁོ་རང་ལ་ཡ་ཨ་ནི་སློབ་སྦྱོང་སྤྲད་ཐབས་དེའི་ཐད་ལ་ཡ་ཨ་ནི་གླེང་མོལ་ཞུ་རྒྱུ་ཡིན། ཐོག་མའི་ཆ་ལ་ཡ་ཨ་ནི་སྐལ་བཟང་དབང་འདུས་ལགས་ལ་ང་ཚོ་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་ལེ་ཚན་དེའི་ཐོག་ལ་ཕེབས་པ་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ཁ་སང་ཉེ་ཆར་ད་ད་ལྟ་ང་ཚོ་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ལ་ཡིན་པ་ནས་རེད། ད་སྤྱི་ཡོངས་ཀྱི་ད་ང་རང་ཚོ་གི་གྲོས་ཆོད་མང་པོ་ཅིག་བཞག་གནང་ཡོད་རེད། དེའི་ནང་ལོགས་ནས་ད་གྲོས་ཆོད་ཁག་ཁ་ཤས་ཀྱི་ནང་ལོགས་ནས་ད་ལྟ་དམིགས་བསལ་དགོས་མཁོ་ཅན་གྱི་སློབ་མའི་ཁ་གྲངས་ད་མི་ཉུང་བ་ཞིག་ཡོད་པ་དེའི་ཐོག་ལ་ཁོ་རང་ཚོ་གིས་གླེང་སློང་གནང་ཡོད་རེད། ད་ག་ནང་བཞིན་གྱི་ད་ད་ལྟ་ཆེ་ཤོས་ལབ་ར་ང་ཚོ་གི་ཆ་ཤས་ཀྱི་དུས་ཚོད་སྟངས་འཛིན་བྱེད་སྟངས་ད་ལྟ་screen time དེ་འདྲས་ཀྱི་སྒང་ལ་ཁོ་རང་ཚོ་གིས་ད་གླེང་སློང་མང་པོ་ཅིག་གནང་ཡོད་རེད། དེ་ཡིན་དུས་ད་སྐལ་བཟང་ལགས་ལ་ཡ་བཀའ་འདྲི་ཞུ་ཡ་ལ། ད་ད་ལྟའི་དུས་ཚོད་དང་འཚམས་པའི་ང་རང་ཚོ་གི་ད་བྱིས་པ་གསོ་སྐྱོང་བྱེད་སྟངས་རེད། ཨ་ནི་ཕ་མའི་ངོས་ནས་ཁོ་རང་ཚོ་ལ་ཅིག་ད་ཤེས་ཡོན་སྤྲད་ཕྱོགས་ཀྱི་ཐད་ལ་ཡ་ཨ་ནི་གལ་ཆེན་པོ་ག་ཚོད་བཞིན་པ་དེའི་སྒང་ལ་ཅིག་དཔེ་ཞུས་ན། ལའོ། ད་ད་ལྟ་ཤེས་རིག་ཚོགས་ཆེན་གྱི་སྐབས་ལ་བརྗོད་གཞི་དེ་ཚོ་ལས་དེ་དུས་དང་འཚམས་པ་འདྲ་པོ་ཞིག་མཐོང་བསྡད་འདུག་ག་ཅིག་ཞུ་བ་ན་ད་དེ་རིང་སང་ཉིན་དུས་ཚོད་ནང་ལོགས་ལ་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་གི་གྲངས་ཀ་སྤྱིར་ན་ད་མང་དུ་འགྲོ་ཡོད་རེད་ཟེར་ནས་ང་ཚོ་ཐག་ཆོད་ཆོད་པོ་བྱས་ནས་ད་ལབ་ཐུབ་ཡ་ཁག་པོ་རེད། ག་ལབ་ན་འདི་སྔོན་ལ་གྲངས་ཐོ་ཅིག་ལོ་རེ་ལོ་རེ་བྱས་ནས་གྲངས་ཐོ་ཞིག་བཀལ་ཐུབ་ཡོད་མ་རེད་པ། ཡིན་ནའི་ད་དེང་སང་སློབ་གྲྭ་ཁག་ནང་ལོགས་ལ་དེ་འདྲས་ཀྱི་སློབ་ཕྲུག་གི་གྲངས་འབོར་ག་ལ་གང་འཚམ་ཡོད་པ་ཅིག་ཤེས་རིག་གི་སློབ་གྲྭ་ཁག་ནང་ལོགས་ལ་གནས་ཚུལ་བསྡུ་རུབ་བྱས་པའི་ཐོག་ནས་ཅིག་རྒྱུས་ལོན་བྱས་ཡོད་རེད་པ། བྱས་ཙང་དེ་འདྲའི་གི་ཐོག་ནས་ཨ་ནི་ད་ང་ཚོ་གི་ཁྱིམ་ཚང་གི་སློབ་གསོ་རེད། ད་ག་ནང་བཞིན་གྱི་སློབ་གྲྭའི་ནང་ལོགས་ལ་ཕྲུ་གུ་སློབ་སྦྱོང་སྤྲོད་སྟངས་ཀྱི་ཐོག་ནས་འདི་འདྲའི་གི་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་གི་གྲངས་ཀ་ལ་གཞི་བཞག་པའི་ཐོག་ནས་ང་ཚོ་ཡ་ལན་ག་འདྲས་རྒྱབ་དགོས་ཀྱི་འདུག་ཨ་ནི་མཐུན་རྐྱེན་ག་འདྲས་བྱ་དགོས་ཀྱི་འདུག་འདི་ཚོ་གང་ཅི་ཤེས་རིག་ཚོགས་ཆེན་གྱི་ནང་ལ་བརྗོད་གཞི་བཞག་པའི་ཐོག་ནས་ཨ་ནི་བགྲོ་གླེང་བྱེད་ཡ། ཨ་ནི་བགྲོ་གླེང་བྱས་བྱས་ནས་ཤེས་རིག་ཚོགས་ཆེན་ནང་ལོགས་ལ་གྲོས་ཆོད་བཞག་ནས་ཨ་འདི་གྲོས་ཆོད་ཀྱི་མཇུག་སྣོན་འདི་ད་མ་འོངས་པའི་གི་ལོ་50ནང་འདུག་སླེབས་བསྡད་ཀྱི་རེད་པ། བྱས་ཙང་དེ་འདྲའི་ཐོག་ནས་གནད་དོན་འདིའི་སྒང་ལ་ཨ་ནི་གོམ་པ་གསར་བ་ཅིག་ཨ་ནི་ཤེས་རིག་ཚོགས་ཆེན་འདི་གི་བརྒྱུད་ནས་སྤོ་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་འདྲ་པོ་ཞིག་མཐོང་བསྡད་ཀྱི་འདུག་བྱས་ཙང་འདི་འདྲའི་ཐོག་ནས་ད་ང་ཚོ་མ་འོངས་པའི་གི་ད་ལོ་50ནང་ལོགས་ལ་དམིགས་བསལ་གྱི་ཁྱིམ་ཚང་གི་སློབ་གསོ་ཕྲུ་གུ་ཆུང་ཆུང་ཡིན་པའི་གནས་སྐབས་ནས་ཅིག་ནས་ཨ་ནི་སློབ་གསོ་སྤྲོད་སྟངས་ག་འདྲས་གནང་དགོས་ཀྱི་འདུག་ཕ་མའི་གི་གསོ་སྐྱོང་ག་འདྲས་བྱེད་དགོས་ཀྱི་འདུག་འདི་ལ་བརྟེན་བྱས་བྱས་ནས་ཨ་ནི་དམིགས་བསལ་དགོས་མཁོ་ཅན་གྱི་དཀའ་ངལ་འདི་མ་འཕྲད་ཡ། ད་ག་ནང་བཞིན་གྱི་སློབ་གྲྭའི་ནང་ལོགས་ལ་དེ་འདྲའི་གི་ཕྲུ་གུ་ད་སྔོན་འགྲོ་ནས་བྱས་ནས་སློབ་གྲྭ་འགོ་བཙུགས་ཡོད་དུས་ཙམ་པ་ལ་དེ་འདྲའི་གི་སློབ་མ་དེ་ག་དེ་སྔ་ས་ནས་ག་འདྲས་ར་སྤྲོད་བྱེད་དགོས་འདུག་ཨ་ནི་ར་སྤྲོད་བྱས་པའི་ཐོག་ནས་ཨ་ནི་དེ་ལ་སྐྱོར་དང་ཡ་ལན་ག་འདྲས་རྒྱག་དགོས་འདུག་ཨ་ནི་འདི་ཚོ་ད་གང་ཅི་ཁྱིམ་ཚང་དང་སློབ་གྲྭ་གཉིས་ཆ་གི་དེའི་སྒང་ལ་གོམ་པ་སྤོ་ཡ་འདྲ་བོ་ཅིག་ཆགས་བསྡད་རེད་བསམ་གྱི་འདུག་ལགས་སེ། ད་ལྟ་སྐལ་བཟང་ལགས་ཀྱིས་ཞུས་པ་ནང་བཞིན་རེད། ཨ་ནི་ད་ད་ལྟའི་ཆ་ལ་ཡིན་པ་ན་བོད་པའི་སློབ་གྲྭ་ཁག་དང་སྤྱི་ཚོགས་ཁག་གི་ནང་ལོགས་ལ་དམིགས་བསལ་དགོས་མཁོ་ཅན་གྱི་སློབ་མ་མི་ཉུང་བ་ཞིག་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ད་ཁྱིམ་ཚང་གི་སློབ་གསོ་དང་ད་ཅིག་ཕ་མའི་ངོས་ནས་དང་དགེ་རྒན་ངོས་ནས་ཅིག་ད་སྐྱོར་ཡ་དང་དེ་འདྲས་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། མ་འོངས་པའི་སླད་ཕྱིན་ཆད་ལ་ཡ་དེ་འདྲས་ཀྱི་ད་གནད་དོན་ཐད་ལ་ཡ་སོ་སོའི་ངོས་ནས་ཅིག་ད་ག་ལབ་དགོས་རེད། ལམ་སྟོན་དང་དེ་འདྲས་ཀྱི་ཐད་ལ་ཐུགས་ཕན་གསོས་ཐུབ་ཡ་གི་ལམ་སྟོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུངས་སོང་། དེ་ཡིན་དུས་ད་ཕ་མ་གཅིག་གི་ངོས་ནས་ད་བྱིས་པ་གཅིག་སྐྱེས་མ་ཐག་ནས་བྱས་ནས་ད་ང་ཚོའི་གི་ལོ་8བར་དུ་ལ་ཡ་གཅིག་ཕྲུ་གུའི་གི་སྤྱི་ཡོངས་ཀྱི་ཀླད་པའི་གི་ད་འཚར་ལོངས་བྱེད་ཡ་ད་དེ་འདྲ་གཅིག་ག་ལབ་དགོས་རེད། དམིགས་བསལ་གྱི་ད་དུས་ཚོད་དཔེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་ཕ་མ་ཚོའི་ངོས་ནས་དེ་འདྲའི་གི་གནད་འགག་སྐབས་ལ་ཨ་ནི་ཕ་མ་གིས་ད་ག་ལབ་དགོས་རེད། གསོ་སྐྱོང་བྱེད་ཡ་ད་དེ་འདྲའི་གི་ཐོག་ལ་ཐབས་ཇུས་བཟང་ཤོས་འདྲ་བོ་ཅིག་དང་ཐབས་ལམ་ག་རེ་ག་རེ་ཡོད་ན། ད་ང་ཚོ་དཔེར་ན་སློབ་གསོ་བ་ཅིག་ཕྱོགས་ནས་བལྟས་པ་ཡིན་ན། གཅིག་མིའི་གི་འཚར་ལོངས་ཀྱི་བརྒྱུད་རིམ་གྱི་ནང་ལ་དུས་ཚོད་གལ་ཆེ་ཤོས་དེ་སྤུ་གུ་དེ་སྐྱེས་པ་ནས་ལོ་3། སྐྱེས་པ་ནས་ལོ་5། གང་ཅི་སྤུ་གུ་དེ་སློབ་གྲྭ་མ་འགྲོ་སྔོན་གྱི་དུས་ཚོད་ཤོར་བ། འདི་ཨ་ནི་མིའི་གི་འཚར་ལོངས་ཀྱི་དུས་ཚོད་གལ་ཆེ་ཤོས་ཅིག་བརྩི་བསྡད་ཀྱི་ཡོད་རེད། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་དུས་ཚོད་འདི་གལ་ཆེན་པོ་ངོས་འཛིན་བྱེད་མཁན་འདི་ཏོག་ཙམ་དཀོན་པོ་ཡོད་རེད། ཕ་མའི་ངོས་ནས་རེད། ད་ནང་བཞིན་གྱི་སྒྲིག་འཛུགས་ཀྱི་ངོས་ནས་རེད། གང་ཅི་ལོ་ཆུང་བྱིས་པའི་གི་གནས་སྐབས་འདི་གལ་ཆེན་པོ་ཡིན་པ་ངོས་འཛིན་བྱེད་མཁན་འདི་ཏོག་ཙམ་དཀོན་པོ་འདྲ་བོ་ཞིག་ཡོད་དུས་ཙམ་པ་ལ། གལ་ཆེ་ཤོས་གཅིག་དེ་ང་ཚོ་གང་ཅི་ཕ་མ་ཚོ་ལ་སློབ་གསོ་ཕུལ་བའི་ཐོག་ནས་ཟབ་སྦྱོང་ཕུལ་བའི་ཐོག་ནས་གང་ཅི་སྤུ་གུ་སྐྱེས་པ་ནས་ཨ་ནི་ལོ་3། ལོ་4། ལོ་5། གང་ཅི་ལོ་ཆུང་བྱིས་པའི་གི་གནས་སྐབས་དེ་ཨ་ནི་བྱིས་པའི་འཚར་ལོངས་ཀྱི་དུས་ཚོད་ཛ་དྲག་ཤོས་གལ་ཆེ་ཤོས་ ད་ང་ཚོ་དབྱིན་ཇིའི་ནང་ལོགས་ལ་critical periods ལབ་ཀྱི་རེད་བ། ཡང་ན་sensitive period འདི་ཡིན་པ་འདི་ཕ་མ་ཚོ་མཁྱེན་དགོས་ཡ་འདི་དང་པོ་དཔེ་གལ་ཆེན་པོ་རེད་ཤག་ད་འདི་དུས་ཚོད་འདི་གལ་ཆེན་པོ་ཡིན་པ་ཕ་མ་ཚོ་གིས་མཁྱེན་པ་ཡིན་ན། ཨ་ནི་འདི་ལ་བབས་པའི་གི་ཕ་མ་ཚོས་ཀྱི་ནང་ལ་ཨ་ནི་ཕྲུ་གུ་མཉམ་དུ་དུས་ཚོད་ག་འདྲས་བཏང་དགོས་འདུག་སྐད་ཆ་ག་འདྲས་བཤད་དགོས་འདུག་མིག་དཔེ་ག་འདྲས་སྟོན་དགོས་འདུག་རེད་བ། ད་འདི་གི་ཨ་ནི་ཐབས་ལམ་སྒང་ལ་ཨ་ནི་ཁོ་རང་ཚོ་གི་ད་གཞི་ནས་དོ་སྣང་བྱེད་ཡ་ཅིག་སླེབས་བསྡད་ཀྱི་ཡོད་དུས་ཙམ་པ་ལ་གང་ཅི་ད་དུས་ཚོད་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དཔེར་ན་ད་ལྟ་ཁྱེད་རང་གསུངས་ནང་བཞིན་གྱི་བྱིས་པའི་གི་ད་ཅིག་མིའི་གི་དབང་པོ་ནང་ལ་གལ་ཆེ་ཤོས་འདི་ཀླད་པ་རེད་བ། ཀླད་པའི་གི་འཚར་ལོངས་འདི་མགྱོགས་ཤོས་འདི་མྱུར་ཤོས་འདི་སྐྱེས་པ་ནས་ལོ་3་བར་དེ་ལ་ཡོང་གི་ཡོད་རེད་བ། ཨ་ནི་འདི་མགྱོགས་པོ་ཞེ་པོ་འགྲོ་བ་ཙམ་དུ་མ་ཟད། ང་ཚོ་དབྱིན་ཇི་ནང་ལོགས་ལ་brain elasticity ལབ་ཡོད་རེད་བ། ཀླད་པ་འདི་དཔེ་མཉེན་ཆ་དོད་པོ་ཞེ་པོ་ཅིག་རེད་བ། སྐབས་དེ་དུས་ཕྲུ་གུ་དེ་ལ་ཕྱིའི་གི་ཅིག་ཁོར་ཡུག་ནས་ཕྲུ་གུ་དེ་ལ་ད་གང་ཅི་གསོ་སྐྱོང་ག་འདྲས་བྱུང་བ་ནས་འདི་གི་ཕྲུ་གུ་དེ་གི་ཅིག་གཤིས་ཀ་ལ་ཞེ་པོ་ཅིག་འགྱུར་བ་ཐེབས་ཡ་ཡོད་རྒྱུ་རེད་བ། དེ་འདྲས་ཀྱི་དུས་ཚོད་གང་ཅི། ཀླད་པའི་འཚར་ལོངས་ཀྱི་དུས་ཚོད་མགྱོགས་ཤོས་ཡིན་པ་ཙམ་དུ་མ་ཟད། ཀླད་པ་དེ་ཡང་དཔེ་མཉེན་ཆ་དོད་པོ་ཞེ་པོ་ཅིག་འགྱུར་བ་འགྲོ་ཆོག་ཆོག་དེ་འདྲས་ཀྱི་དུས་ཚོད་ཡིན་དུས་ཙམ་པ་ལ་དུས་ཚོད་འདིའི་སྐབས་ལ་འཐུས་ཤོར་ཕྱིན་པ་ཡིན་ན་ཨ་ནི་ཕྲུ་གུ་དེའི་མི་ཚེ་གང་ཚང་གྱོང་འཕྲད་བསྡད་ཡ་ཅིག་རེད་བ། དུས་ཚོད་འདིའི་སྐབས་ལ་ཕ་མ་ཚོས་ཀྱི་དོ་སྣང་བྱས་ནས་གང་ཅི་གསོ་སྐྱོང་འདི་ལ་དཔེ་ཡག་པོ་ཅིག་བྱུང་བ་ན་འདིའི་ཁེ་བཟང་འདི་མི་ཚེ་གང་ཚང་སླེབས་ཡ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་འདྲས་ཀྱི་གནད་འགག་འདི་སྔོན་ལ་ང་ཚོ་ཕ་མ་ཚོ་ལ་གོ་རྟོགས་སྤེལ་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ང་ཚོ་དཔེར་ན་མ་འཇུ་ཤེས་རིག་ཚོགས་པ་གི་ངོས་ནས་ལོ་ཆུང་བྱིས་པ་གསོ་སྐྱོང་དང་སློབ་གསོའི་གི་ལས་གཞི་ད་ལོ་འཆར་ཅན་ཞིག་བྱེད་ཀྱི་ཡོད་རེད་བ། འདི་གི་ཐོག་ནས་ཨ་ནི་ཕ་མ་ཚོ་ལ་གོ་རྟོགས་ཅིག་སླེབས་པ་ཡིན་ན། ཨ་ནི་སླེབས་པའི་རྗེས་ལ་གཞི་ནས་ཨ་ནི་ཕ་མ་ཚོ་གི་ད་འདི་གལ་ཆེན་པོ་རེད་ཤག་ཨ་ནི་ག་རེ་བྱེད་དགོས་འདུག་ཁོ་རང་ཚོ་གི་དོ་སྣང་བྱས་ནས་ཨ་ནི་ཐབས་ཤེས་སྦྱང་ཡ་འཚོལ་ཡ་ཨ་ནི་མཐུན་རྐྱེན་སྦྱར་ཡ་འོ་དེ་འདྲ་ཞིག་གི་ཡོང་བསྡད་རེད་བསམ་གྱི་འདུག་ལགས། ལགས་སེ། ད་ད་ལྟ་སྐལ་བཟང་ལགས་ཀྱིས་གོང་དུ་གསུངས་སོང་། ཨ་ནི་ལོ་ཆུང་བྱིས་པའི་དུས་ཀྱི་འཚར་ལོངས་བྱེད་ཡ་དེ་དཔེ་ཅིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ཟེར། ད་ཕྲུ་གུ་མ་འོངས་སླད་ཕྱིན་ཆད་ལ་ཡ་འཚར་ལོངས་སྤྱི་ཡོངས་ཀྱི་འཚར་ལོངས་དེ་ག་འདྲས་བྱུང་མ་བྱུང་འདི་ད་ད་ལྟའི་ཕྲུ་གུ་སྐྱེས་མ་ཐག་ནས་བྱས་ལོ་3་བྱས་ད་ག་ནང་བཞིན་གྱི་ལོ་8་བར་དུ་ལ་ཡ་ད་དེ་འདྲའི་སྐབས་ལ་ཕྲུ་གུ་གིས་ད་ཅིག་ཕ་མའི་ངོས་ནས་སྐྱོར་དགོས་ཡ་ཡིན་ནའི་རེད། ད་སྤྱི་ཡོངས་ཀྱི་ཅིག་ཆ་ཚང་ཅིག་དེའི་དུས་ཚོད་དེ་ཆགས་བསྡད་ཡོད་རེད། ད་ད་ལྟའི་གི་གནས་སྟངས་ལ་གཞི་བཞག་པ་ཡིན་ན་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྲུ་གུ་ཚོའི་ཕ་མ་མང་ཆེ་བ་ཅིག་ད་ཕ་མ་ཕ་དང་མ་གཉིས་ཀ་ཅིག་ཕྱི་ལོགས་ལ་ཡ་ཕྱག་ལས་གནང་མཁན་དང་དེ་འདྲ་ཆགས་བསྡད་ཀྱི་འདུག་བ་ལ། དེ་འདྲའི་གི་གནས་སྟངས་ཀྱི་སྐབས་ལ་ད་ཕ་མ་ཚོ་ཡིན་པ་ནས་ཕྲུ་གུ་སོ་སོའི་གི་ཕྲུ་གུ་ལོ་2་དང་ཕྱེད་ཀ་ལྷག་ནས་ཨ་ནི་བུ་བཅོལ་ཁང་དང་དེ་འདྲའི་ནང་ལོགས་ལ་བཅོལ་བཞག་འདུག་བ་ལ། ད་དེ་འདྲའི་གི་གནས་སྟངས་ལ་ཡོད་པའི་སྐབས་ལ་ཡང་ཕ་མ་ཚོའི་ངོས་ནས་གདོང་ལེན་གནང་དགོས་དང་ད་ག་ནང་བཞིན་གྱི་ཡང་སྐྱོར་དགོས་དེ་འདྲའི་དམིགས་བསལ་ག་རེ་ག་རེ་ཡོད་ན་ལ་ཐབས་ལམ་འགྲོ་ཅིག་ལགས་འོང་། ད་ད་ལྟ་ད་དཔེར་ན་ཕྲུ་གུ་ཆུང་ཆུང་ཡིན་པའི་གནས་སྐབས་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་དེང་སང་གི་སྤྱི་ཚོགས་ཀྱི་ཅིག་འགྱུར་བ་ལ་ལྟ་བ་ཡིན་ན་ད་ཕ་མ་མང་ཆེ་ལས་ཀ་བྱེད་མཁན་དེ་འདྲ་ཆགས་ཀྱི་ཡོད་དུས་ཙམ་པ་ལ། ཨ་ལས་སྔོན་ལ་ང་ཚོ་ད་དཔེར་ན་ཕ་མ་ཚོ་ལས་ཁུངས་དང་སློབ་གྲྭ་ཁག་ལ་དེ་འདྲས་ད་ལས་ཀ་བྱེད་ག་ཆུ་ཚོད་9་པ་ནས་5་པ་བར་དུ་ཕེབས་ཀྱི་ཡོད་པ་ན། དེའི་གི་རིང་དེ་ལ་གང་ཅི་ཡང་ན་བྱིས་གསོ་ཁང་ཡག་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་ད། ཕྲུ་གུ་ཚོ་ཕར་བཞག་བྱས་བྱས་གང་ཅི་དེའི་ནང་ལོགས་ལ་བྱིས་གསོ་ཁང་དེའི་ནང་ལོགས་ལ་ཨ་ནི་འཕྲོད་བསྟེན་གྱི་ཐོག་ནས་ཨ་ནི་གཙང་སྦྲ་དང་འཕྲོད་བསྟེན་གྱི་ཐོག་ནས་ཡག་པོ་ཡོད་པ། ཕྲུ་གུའི་གི་བདེ་འཇགས་ཀྱི་ཐོག་ནས་གནས་སྟངས་དེ་གི་ཡག་པོ་ཡོད་པ། ཨ་ནི་འདི་ཙམ་མིན་པ་བྱས་ནས་གང་ཅི་ཕྲུ་གུ་གི་འཚར་ལོངས་ལ་སྨན་པའི་གི་བྱིས་གསོ་ཁང་གི་དཔེར་ན་གཟིགས་རྟོག་གནང་མཁན་ཚོ་ཡིན་པ་ནས་ཨ་ནི་དེ་འདྲའི་སྒང་ལ་གོ་རྟོགས་ཡོད་པའི་ཐོག་ནས་ཨ་ནི་ཅིག་ཕྲུ་གུ་ཚོ་ལ་བྱེད་སྒོ་དེ་འདྲའི་ཅིག་ཆང་ཆུང་ངུ་བྱེད་ཡ་བཟོ་འདྲ་བོ་དང་ད་ག་ནང་བཞིན་གྱི་ཅིག་རྩེད་མོ་རྩེ་ཡ་གི་མཐུན་རྐྱེན་བྱ་ཡ་བཟོ་འདྲ་བོ་དང་དེ་འདྲའི་ཅིག་དགོས་ཀྱི་ཡོད་རེད་པ། བྱས་ཙང་ཕ་མའི་གི་དཔེར་ན་ཕྲུ་གུ་ལྟ་མ་ཐུབ་པའི་གི་དུས་ཚོད་རིང་དེ་ལ་ཕྲུ་གུ་དེ་བཞག་ས་གི་གང་ཅི་བྱིས་གསོ་ཁང་ཡག་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ད་ང་ཚོ་ག་པར་ཡིན་པ་ཡིན་ནའི་རེད་པ། ད་དེ་བྱིས་གསོ་ཁང་ཡོད་ད་ཡོད་རེད་དེ་ད་ལྟའི་ཆ་ལ་རེད་པ། ཡིན་ནའི་བྱིས་གསོ་ཁང་ཉུང་དྲགས་པའི་དཀའ་ངལ་ཅི་ཡང་ཡོད་རེད། དཔེར་ན་རྡ་རམ་ས་ལ་རུ་ཆ་བཞག་པ་ནས་ང་ཚོ་ད་དཔེར་ན་མེག་ལོར་སོགས་རུ་ཆ་བཞག་པ་ན་བྱིས་གསོ་ཁང་དེ་འདྲའི་དཔེ་ཚད་དང་ལྡན་པ་ཅིག་མེད་པའི་གི་དཀའ་ངལ་ཆེན་པོ་ཡོད་རེད་ཕ་མ་ཚོ་རེད་པ། དེ་འདྲའི་གི་ད་དང་པོ་དེ་དགོས་ཡ། གཉིས་པ་དེ་ཕ་མ་རྣམ་པ་ཚོས་ཀྱིས་ད་ལས་ཁུངས་གྲོལ་བའི་གཞུག་གུ་ལ་ད་སོ་སོའི་ཕྲུ་གུ་མཉམ་དུ་ལ་ཡ་དུས་ཚོད་བཏང་ཡ་གི་ད་གོ་སྐབས་ཤིག་རག་གི་ཡོད་རེད་པ། འདིའི་སྐབས་དེ་ལ་ད་ཕ་མ་ཚོས་ཀྱིས་གང་ཅི་སོ་སོ་ཉི་མ་ཉིན་གང་ལས་ཀ་བྱས་ནས་ཐང་ཆད་ཡོད་རེད་དེ། ཡིན་པ་ཡིན་ནའི་ཕྲུ་གུ་གསོ་སྐྱོང་དེ་གལ་ཆེན་པོ་མཐོང་བའི་ཐོག་ནས་ད་དུས་ཚོད་ཐུང་ཐུང་འདི་ནང་ལོགས་ལ་ཨ་ནི་ཕྲུ་གུ་མཉམ་དུ་ལ་འབྲེལ་བ་ག་འདྲས་བཞག་དགོས་འདུག་རེད་པ། ད་དུས་རྒྱུན་དཔེར་ན་ང་ཚོ་བྱིས་པ་གསོ་སྐྱོང་དང་འབྲེལ་བ་ཡོད་པའི་གི་ང་ཚོ་ད་མན་ངག་འདྲ་བོ་ཅིག་ང་ཚོ་དེ་འདྲས་ལབ་ཀྱི་ཡོད་རེད། ད་དབྱིན་ཇིའི་ཚིག་བཞི་ཅིག་རེད་པ། ཕྲུ་གུ་མཉམ་དུ་ལ་དང་པོ་སྐད་ཆ་བཤད་དགོས་ཡ། ཊོག་ལབ་རེད་པ། ཕྲུ་གུ་མཉམ་དུ་ལ་ཁ་བརྡ་ཡང་སེ་ཡང་སེ་བྱེད་དགོས་ཡ། འདིའི་གི་བརྒྱུད་ནས་ཕྲུ་གུ་གི་རིག་པའི་གི་འཚར་ལོངས་ལ་ཕན་གྱི་ཡོད་རེད། སྐད་ཡིག་གི་འཚར་ལོངས་ལ་ཕན་གྱི་ཡོད་རེད་པ། མིང་ཚིག་གསར་པ་མང་པོ་ཅིག་ཤེས་ཀྱི་ཡོད་རེད། མི་རྒན་པ་དེ་ལ་ད་ཞེ་པོ་ཅིག་ཁེ་ཕན་མེད་པ་ཡིན་ནའི་རེད་པ། ཕྲུ་གུ་ཆུང་ཆུང་དེ་ལ་དེའི་སྐད་ཆ་དེ་ལ་རིན་ཐང་ཆེན་པོ་ཞེ་པོ་ཡོད་རེད་པ། དེ་འདྲའི་ཐོག་ནས་ཕྲུ་གུ་མཉམ་དུ་ལ་སྐད་ཆ་ཡང་སེ་ཡང་སེ་བཤད་ཡ། ཕྲུ་གུ་མཉམ་དུ་རྩེད་མོ་རྩེ་ཡ་རེད་པ། དེ་ནས་ང་ཚོ་གཉིས་པ་དེ་དབྱིན་ཇི་ནང་སིང་ལབ་ཀྱི་རེད་པ། ཕྲུ་གུ་མཉམ་དུ་ལ་གཞས་བཏང་ཡ་རེད་པ། དམིགས་བསལ་གྱི་བྱིས་པའི་གི་གླུ་གཞས་དེ་འདྲའི་ཕ་མའི་གི་ངོས་ནས་སྦྱང་ཕྲུ་གུ་མཉམ་དུ་ལ་བཏང་ཅིག་བྱས་ཆོག་རེད་པ། དེ་འདྲ་བྱས་ཡ། གསུམ་པ་དེ་ང་ཚོ་སི་ཊོ་རི་ཊེ་ལིང་ལབ་ཀྱི་རེད་པ། ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་ལ་དཔེར་ན་ད་ལོ་2-3་ནས་བྱས་ནས་ཕྲུ་གུ་ཆུང་ཆུང་དེ་ལ་སྒྲུང་བཤད་ཡ། སྒྲུང་གི་ལམ་ནས་ཕྲུ་གུ་གི་དཔེར་ན་དབྱིན་ཇི་ནང་ཨི་མེ་ཇི་ནེ་ཤན་ལབ་ཡོད་ར། འཆར་ཡན་གྱི་བསམ་བློ་འཕེལ་རྒྱས་འགྲོ་ཡ་ར། ཨ་ནི་ད་ག་ནང་བཞིན་ད་ཕྲུ་གུ་དེ་ལོ་2་དང་ཕྱེད་ཀ་3་སླེབས་པའི་སྐབས་ལ་ཕ་མས་ཕྲུ་གུ་དེ་སོ་སོ་ཡི་གེ་ཀློག་ཤེས་མེད་པ་ནས་ཕ་མས་ཀྱི་ཕྲུ་གུ་ལ་སྒྲུང་དེབ་ཕར་ཀློག་ཡ་བྱེད་ར། རི་ཌིང་རིཌ་ཨ་ལའུཌ་བྱེད་ཡ་བྱེད་ར། དེ་འདྲའི་གང་ཅི་ཕ་མས་ཀྱི་དུས་ཚོད་བཏང་ནས་ནང་ལ་འདུག་བྱས་པ་ཡིན་ན་ར། ད་འདི་གི་ཕྲུ་གུ་གི་སྐད་ཡིག་གི་འཚར་ལོངས་རིག་པའི་གི་འཚར་ལོངས་མང་པོ་ཞེ་པོ་ཅིག་ལ་ཨ་ནི་རྨང་གཞི་ད་འདི་བསྐྲུན་གྱི་ཡོད་རེད་བ། འོ་དེ་འདྲའི་ཕ་མ་ཚོ་གནང་ཡ་ཡོད་རེད་བསམ་གི། ལགས་སེ། ད་སྐལ་བཟང་ལགས་ལ་ད་ལྟ་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ང་རང་ཚོའི་ཕྲུ་གུ་སྐྱེས་མ་ཐག་ནས་བྱས་ནས་ཟླ་བ་7་ནས་བྱས་12་བར་དུ་ལ་ཡ་ཅིག་ཕྲུ་གུ་གི་ངོས་ནས་ཚིག་གྲུབ་པོ་གཅིག་ཡིན་ནའི་རེད། ཁོ་རང་ཚོ་གི་ད་ཨ་མ་ཡིན་ནའི་རེད། པཱ་ལགས་ཡིན་ནའི་རེད། དེ་འདྲའི་གི་བཤད་ཡ་གི་ཁོ་རང་ཚོ་ལ་ད་ཅིག་དུས་ཚོད་ཅིག་དེ་ནས་འགོ་བཙུགས་དགོས་རེད་བ་ལ། དེ་ནས་འགོ་བཙུགས་དུས་ཙམ་པ་ལ་ད་ད་ལྟ་སྐལ་བཟང་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་རེད། ཕ་མ་ཚོའི་ངོས་ནས་ཡིན་པ་ནས་ཀྱི་སོ་སོ་ལས་ཀའི་གི་ཞོར་ལ་ཡང་ཕྲུ་གུ་ཚོ་ལ་ཡ་ཅིག་དམིགས་བསལ་གྱི་སྐྱོང་དགོས་ཡ་གལ་ཆེན་པོ་རེད། ལྷག་པར་དུ་ཁོ་རང་ཚོ་ལ་ཡ་ཅིག་བཀའ་མོལ་གང་ཐུབ་ཐུབ་ཀྱིས་མང་པོ་གནང་ཐུབ་པ་ཡིན་ན་ཨ་ནི་ཕྲུ་གུ་གི་ད་ཅིག་སྐད་ཆ་བཤད་ཡ་གི་ནུས་པ་ལ་ཡ་ཅིག་ཕན་ནུས་ཡོང་ཡ་དང་ད་ག་ནང་བཞིན་གྱི་ཐ་སྙད་དང་གང་ཅིའི་ཐད་ནས་ཅིག་ད་ཕན་ཐོགས་ཤུགས་ཆེན་པོ་ཞིག་འགྲོ་གི་རེད་གསུངས་སོང་། དེ་ཡིན་དུས་ཙམ་པ་ལ་ད་ཕྲུ་གུ་ཚོའི་ངོས་ནས་ཅིག་ད་བཀའ་མོལ་ཁྲ་ལ་ཕྲན་བུ་ཞིག་གནང་ཡ་གི་དུས་ཚོད་དེ་འདྲའི་གི་སྐབས་ལ་ར། ད་ཕ་མ་ཚོའི་ངོས་ནས་ཡང་ཅིག་ད་ལོ་གཅིག་གཉིས་གསུམ་ཟིན་དེ་ནས་ད་མང་ཆེ་གིས་ད་ཅིག་ཡང་དཔེ་ཀློག་དང་དེ་འདྲའི་གི་དུས་ཚོད་བཏང་གནང་འདུག་ཨ་ལ། ཕ་མ་ཚོའི་ངོས་ནས་ད་དེ་འདྲའི་ཡིན་དུས་སྐལ་བཟང་ལགས་ངོས་ནས་བྱིས་པ་ལོ་3་ནས་བྱས་རྗེས་ད་ཅིག་5་བར་དུ་ལ་ཡ་ཅིག་དཔེ་ཀློག་དང་དེ་འདྲའི་གི་ངོ་ལ་ཅིག་ཕ་མ་ཚོའི་ངོས་ནས་གནད་འགག་ཟིན་བྱས་ནས་ད་དེ་ལ་ཡ་ཅིག་ག་རེ་ཁོ་རང་ཚོས་དུས་ཚོད་བཏང་ཐུབ་པ་ཡིན་ན་ཅིག་ཡང་འགྲིག་གི་ཡོད་ན་མེད་ན། ལོ་3་ནས་5་བར་དུ་ལ་གལ་སྲིད་འགྲིག་གི་ཡོད་པ་ཡིན་ན་ཅིག་ད་ག་འདྲས་བྱས་ནས་འགྲིག་གི་ཡོད་ན་དེ་ལ་ཡ་ཐབས་ལམ་ག་རེ་ཡོད་རེད། ཡང་ཅིག་འགྲིག་གི་མེད་པ་ཡིན་ན་དེའི་ད་རྒྱུ་མཚན་དང་རྒྱབ་ལྗོངས་འདྲ་བོ་ཅིག་ག་རེ་ཡིན་ན་དེ་ཅིག་ལའོ། ད་དང་པོ་དེ་དཔེར་ན་ང་ཚོ་སྐད་ཡིག་གི་སྐད་ཀྱི་འཚར་ལོངས། སྐད་ཡིག་གི་འཚར་ལོངས་ནང་ལོགས་ལ་དཔེར་ན་ཕྲུ་གུ་དེ་གི་རྩལ་དང་ཤོས་དེ་སྐད་ཆ་ཉན་ཡས་ཀྱི་རྩལ། ཉན་རྩལ་དེ་རེད་བ། ཉན་རྩལ་དེ་ཕྲུ་གུ་ཆུང་ཆུང་དེ་ཨ་མའི་ཁོག་པའི་ནང་ལ་ཡོད་པའི་སྐབས་ལ་ཕྲུ་གུ་ཆུང་ཆུང་དེ་གི་ཉན་རྩལ་དེ་དེ་དུས་ནས་ཕྲུ་གུ་དེ་གི་ཉན་རྩལ་དེ་འཕེལ་རྒྱས་འགྲོ་གི་ཡོད་རེད་བ། ཨ་མའི་གི་མངལ་ནང་ཡོད་པའི་སྐབས་ལ་ཕྲུ་གུ་ཆུང་ཆུང་དེ་གི་ཕ་མ་གཉིས་ཀྱི་སྐད་དེ་ཨ་ནི་ངོས་འཛིན་བྱེད་ཐུབ་ཡ་དེ་འདྲའི་གནས་སྟངས་བྱུང་གི་ཡོད་རེད་བ། དེ་དུས་ཙམ་པ་ལ་ད་ཕྲུ་གུ་དེ་སྐྱེས་ཚར་བའི་རྗེས་ལ་ཕ་མ་རྣམ་པ་ཚོས་ཀྱི་དང་པོ་ཤུགས་རྒྱག་ཡ་དེ་ཉན་རྩལ་དང་སྐད་ཆ་བཤད་ཡ་གི་རྩལ་དེ་རེད་བ། ད་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཕྲུ་གུ་མཉམ་དུ་སྐད་ཆ་བཤད་ཡ། རྩེད་མོ་རྩེ་ཡ་རེད་བ། སྒྲུང་བཤད་ཡ་དེ་འདྲའི་གི་ཐོག་ནས་གང་ཅི་ཕྲུ་གུ་ཆུང་ཆུང་དེ་གི་སྐད་ཆ་ཉན་ནས་གོ་བ་ལེན་ཡ། ད་ག་ནང་བཞིན་གྱི་སོ་སོའི་གི་བསམ་ཚུལ་དེ་ག་དེ་ག་ལེ་ག་ལེ་མར་སྐད་ཆ་བཤད་ཡ་དེ་གི་རྩལ་དེ་ཡག་པོ་ཞེ་པོ་ཅིག་རྨང་གཞི་ཡག་པོ་བཏིང་ན། ཨ་ནི་ཡི་གེ་འབྲི་ཡ་དང་ཀློག་ཡ་གི་རྩལ་དེ་རྗེས་ལ་སླེབས་ཀྱི་རེད་བ། དེ་སྦྱང་ཡ་ལ་ཉན་རྩལ་དང་བཤད་རྩལ་གྱི་རྨང་གཞི་དེ་གི་ཕན་ཐོགས་ཡོད་རེད་བ། དེ་གཅིག་ཡིན་རེད་བ། དེ་ནས་གནད་དོན་ད་ལྟ་ཁྱེད་རང་གིས་བཀའ་འདྲི་ཞུ་ཡ་དེ་གལ་ཆེ་བ་གཅིག་དེ། ད་ང་ཚོ་ཡི་གེ་ཀློག་ཡ་དངོས་གཞི་ཀློག་ཡ་ཅིག་ཡོད་རེད་བ། Formal readings ལབ་ཀྱི་རེད་བ། ཕྲུ་གུ་དེ་གི་ཡི་གེ་དངོས་གཞི་ཀློག་ཡ་ཅིག་ཡོད་རེད་བ། ཡང་དེ་ང་ཚོ་ཏོག་ཙམ་གོ་ནོར་ཐེབས་ཀྱི་འདུག་རེད་བ། ད་ཀློག་ཡ་གལ་ཆེན་པོ་རེད་ང་ཚོ་ལབ་བསྡད་པའི་སྐབས་ལ་ཕ་མ་དེ་ཚོ་གིས་ཡི་གེ་དངོས་སུ་ཀློག་ཡ་ཅིག་ཡོད་རེད་བ། དེ་ཡང་ཕྲུ་གུ་ཆུང་ཆུང་ལོ་4-5་ལ་ཕྲུ་གུ་ཆུང་ཆུང་སྒང་ལ་ཕར་ཤུགས་རྒྱག་ཡ་ཅིག་ཡོད་རེད་བ། དེ་ཡང་ཤུགས་རྒྱག་ཡ་དེ་ཏོག་ཙམ་སྔ་དྲགས་ཡོད་རེད་ད། རེད་བ། བྱིས་པའི་གི་ཀླད་པའི་གི་འཚར་ལོངས་ཐོག་ནས་བལྟ་བ་ཡིན་ན་ཡི་གེ་དངོས་སུ་ཀློག་ཡ་ཅིག་ཡོད་རེད་བ། ཁོ་རང་རང་གིས་དངོས་སུ་ཀློག་ཡ་ཅིག་ཡོད་རེད་བ། Formal reading། འདི་ཀླད་པའི་གི་འཚར་ལོངས་འདི་ལོ་6-7་ལ་གཞི་ནས་སླེབས་ཀྱི་ཡོད་རེད་བ། ད་འདི་ཡང་དུས་ཚོད་མ་རན་པ་ཅིག་ལ་སྔོན་ལ་རེད་བ། ཕྲུ་གུ་དེ་ལ་དངོས་སུ་ཀློག་ཡ་དངོས་སུ་འབྲི་ཡ་དེ་ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ཤུགས་ཞེ་པོ་ཞིག་བརྒྱབ་པ་ན་ཡང་འདི་ཕྲུ་གུ་ཚོ་ལ་སྐྱོན་ཐེབས་ཡ་གི་ཉེན་ཁ་ཞེ་པོ་འདུག་བ། བྱས་ཙང་འདི་དུས་ཙམ་པ་ལ་ཀློག་ཡ་གལ་ཆེན་པོ་རེད། ཡིན་ནའི་ཕྲུ་གུ་ཚོ་གིས་དངོས་སུ་སོ་སོ་རང་གིས་འབྲི་ཀློག་བྱེད་ཡ་གི་དུས་ཚོད་དེ་ད་ང་ཚོ་འཛིན་གྲྭ་ལ་བཞག་པ་ན་འཛིན་གྲྭ་དང་པོ་ཟེར་ནས་རེད་བ། ལོ་6-7་ནས་འགོ་བཙུགས་ན་ཏག་ཏག་ཡོད་རེད། ད་འདིའི་སྔོན་ལ་ག་རེ་བྱེད་ཡ་ཡོད་རེད་ཟེར་ན། དཔེ་ཀློག་གི་སྟ་གོན་འདི་འདི་སྔོན་ལ་བྱེད་ཡ་ཡོད་རེད། ད་དཔེར་ན་སྒྲུང་བཤད་ཡ་རེད་བ། ཕྲུ་གུ་འདི་ཀློག་ཤེས་མེད་པ་ནས་ཕ་མ་རང་ཉིད་ཀྱིས་སྐད་ཆེན་པོ་བྱས་ནས་ཕར་ཀློག་འདོན་བྱེད་ཡ་རེད་བ། འདི་འདྲས་བྱས་པ་ན་ཕྲུ་གུ་འདི་གིས་ཚིག་གསར་པ་མང་པོ་ཤེས་ཀྱི་རེད། སྒྲུང་ལ་དབྱིངས་སླེབས་ཀྱི་རེད། དེབ་ལ་དབྱིངས་སླེབས་ཀྱི་རེད་རེད་བ། འདི་ནས་ལོ་6-7་ནས་དངོས་སུ་འབྲི་ཡ་དང་ཀློག་ཡ་འགོ་བཙུགས་པའི་སྐབས་ལ་དབྱིངས་དང་དེའི་འདུན་པ་འདི་སྔོན་ནས་ཁོ་བཟོས་བཞག་ཡོད་དུས་ཙམ་པ་ལ་འདི་གི་ཕན་ཐོགས་ཆེན་པོ་ཞིག་སླེབས་ཀྱི་རེད། བྱས་ཙང་འདི་དུས་ཙམ་པ་ལ་ཡང་ཡི་གེ་འབྲི་ཡ་དང་ཀློག་ཡ་གལ་ཆེན་པོ་རེད་ཟེར་ལབ་པའི་སྐབས་ལ་ཡང་ལོ་4-5་ནས་ཞེ་པོ་ཅིག་ཤུགས་བརྒྱབ་པ་ན་འདི་ཡང་ཏོག་ཙམ་དུས་ཚོད་སྔ་དྲགས་ཡོང་བཟོ་འདྲ་ཞིག་འདུག་རེད་བ། འོ་འདི་ཏོག་ཙམ་ཕ་མ་ཚོས་ལོ་6-7་འདུག་གནང་ན་ཡག་མེད་འགྲོ་བསམ་གྱི་འདུག་ལགས་སེ། ད་ཐེངས་ཀྱི་ངས་གོང་དུ་ངོ་སྤྲོད་དང་འབྲེལ་བྱས་ཞུས་ཡོད་རེད། སྐལ་བཟང་ལགས། ད་ཁ་སང་ཉེ་ཆར་ཤེས་རིག་གི་ཚོགས་ཆེན་ཚོགས་ཡོད་རེད། དེའི་ནང་ལོགས་ལ་གྲོས་གཞི་ཁག་མང་པོ་ཅིག་སྒང་ལ་ཡང་གླེང་སློང་ཡང་བྱུང་ཡོད་རེད་ལ། གཏན་འབེབས་ཡང་མང་པོ་བྱས་ཡོད་རེད། དེའི་ནང་ལོགས་ནས་ད་ཅིག་གནད་འགག་ཆེ་ཤོས་གཅིག་དེ་ད་ལྟ་སློབ་མ་ཚོས་ཀྱི་ད་འཆར་ཤེལ་གྱི་ད་ལྟ་ང་ཚོས་ཀྱི་ལྟ་ཡ་གི་དུས་ཚོད་ཅིག་ར་སྟངས་འཛིན་བྱེད་ཡ། Screen time ལབ་ར་ཨིན་སྐད་ཐོག་ནས་ཞུས་པ་ཡིན་ན། དེའི་ཐོག་ལ་ཁོ་རང་ཚོའི་ངོས་ནས་ཅིག་གླེང་སློང་ཤུགས་ཆེན་པོ་བྱེད་ཀྱི་འདུག་ད་ད་ལྟ་སྐལ་བཟང་ལགས་ཀྱིས་གོང་དུ་གསུངས་སོང་། ཆུང་བྱིས་པའི་དུས་ནས་ཅིག་ད་ཕྲུ་གུ་གི་དང་ཤོས་སྦྱང་ཡ་འདི་ག་རེ་ལབ་པ་ན་ཉན་རྩལ་འདི་དཔེ་ད་གལ་ཆེན་པོ་རེད་གསུངས་སོང་། ད་ཡང་ཕ་མ་ཁག་ཅིག་གིས་ག་རེ་བྱེད་ཀྱི་ཡོད་རེད་གསུངས་པ་ན། ད་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ན་དགོངས་དག་ ཁ་པར་དེ་འདྲའི་སྟོན་བྱས་རེད་བ། ཨ་ནི་སྤུ་གུ་ལ་ཡ་ཅིག་ད་ངལ་རྩོལ་ཅིག་ཡར་རྒྱས་བཏང་ཡ་གི་དོན་དག་ལ་ཕ་མ་གིས་ཨ་ནི་ཅིག་ཁ་པར་རང་སྟོན་བྱས་བཞག་ཡ་ད་དེ་འདྲའི་བྱེད་དགོས་རེད། ཡང་དེའི་རྐྱེན་གྱིས་ཁ་ཤས་ཀྱིས་ད་ཞུས་པ་ཡིན་ན་ཨེ་འདྲས་གསུང་གི་འདུག་བ་ལ། ཨམ་ཅོག་ལ་ཡ་ཅིག་སྐྱོན་སྤྲད་ཀྱི་རེད། ཁ་ཤས་ཀྱིས་མིག་རྦད་ཁོ་རང་ལོང་བ་ཆགས་ཡ་ཡོད་རེད། ཁ་ཤས་ཀྱིས་ཡང་ཞུས་པ་ན་ཅིག་ད་རྦད་ཁོ་རང་ཅིག་རྦད་དེ་ད་ཨམ་ཅོག་འོན་པ་མ་ཆགས་པ་ཡིན་ན་ཡང་ཅིག་ཨམ་ཅོག་ལ་ཡ་ཁྲ་ལ་ཕྲན་བུ་ཅིག་སྐྱོན་འགྲོ་ཡ་ད་ད་ག་ནང་བཞིན་གྱི་མིག་གསལ་ལ་མ་སོས་མཐོང་ཡ་ད་དེ་འདྲའི་གི་གནད་འགག་དེ་འདྲ་ཡོད་རེད་གསུང་གི་འདུག་ད་དེ་འདྲའི་གི་གནད་འགག་མང་པོ་ཅིག་ཐུག་ཡོད་དུས་ཙམ་པ་སྐལ་བཟང་ལགས་ཀྱི་ངོས་ནས་ད་ལྟའི་དུས་དང་འཚམ་པའི་ཕ་མ་ཚོ་ལ་ཡ་ཅིག་ད་ལམ་སྟོན་གནང་ཡ་ད་དེ་འདྲའི་གི་སྟངས་འཛིན་བྱེད་ཕྱོགས་ཀྱི་ཐད་ལ་ཡ་ཅིག་དམིགས་བསལ་ལམ་སྟོན་འདྲ་བོ་ཅིག་ཕེབས་གནང་ན། ལགས་འོང་། ད་སྤུ་གུ་ཆུང་ཆུང་ཚོ་གི་བརྙན་འཕྲིན་ལྟ་ཡ་རེད། ད་ག་ནང་བཞིན་གྱི་ཁ་པར་དང་དེ་འདྲ་དང་ལྟད་མོ་ལྟ་ཡ་དེ་ད་དེང་སང་གི་དཀའ་ངལ་གསར་པ་ཅིག་ཆགས་བསྡད་ཡོད་རེད་པ། དེ་དུས་ཙམ་པ་ལ་ད་དེང་སང་ང་ཚོ་ཁྱིམ་ཚང་ཕལ་ཆེར་ནང་ལོགས་ལ་དེ་འདྲའི་གི་མཐུན་རྐྱེན་ཡོད་དུས་ཙམ་པ་ལ་དེ་ཡང་སྟངས་འཛིན་འདྲ་བོ་ཅིག་ཕ་མ་ཚོ་གིས་ནན་པོ་ཅིག་བྱེད་མ་ཐུབ་ན། དེ་གི་ཨ་ནི་ཡང་སྐྱོན་གནད་གང་ཅི་སྤུ་གུ་གི་འཚར་ལོངས་སྒང་ལ་སྐྱོན་གནད་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་དེ་དུས་ཙམ་པ་ལ་དང་པོ་ཉིད་ལ་ངེད་ཀྱིས་དེ་སྐྱོན་གནད་དེ་གི་དེ་བིག་ཅིག་ཞུ་ན་བསམ་སོང་རེད་བ། ཨ་ནི་ཐབས་ལམ་དང་དེ་ཚོ་གང་མ་སླེབས་པའི་སྔོན་ལ། དེ་གིན་ད་ལྟ་ཁྱེད་རང་གསུང་ཡ་དེ་དཔེར་ན་ཕ་མ་རིགས་གཅིག་གིས་སྤུ་གུ་ཚོ་གི་ཅིག་སྐད་ཆ་ཉན་ཡ་དང་དེ་འདྲས་ཀྱི་རེད་བ། ཚིག་གསར་བ་ཤེས་ཡ་གི་ཆེད་དུ་ལྟད་མོ་སྟོན་ཡ་ཅིག་ཡོད་རེད་བ། ད་དེ་ལྟད་མོ་དེ་ཚོ་ལྟ་བའི་ཐོག་ནས་ཚིག་གསར་བ་དེ་འདྲ་ཤེས་འདྲ་ཤེས་ཀྱི་རེད། ཡིན་པ་ནི་བྱིས་པའི་གི་དངོས་གནས་སྐད་ཡིག་གི་འཚར་ལོངས་འདི་ཁོར་ཡུག་ག་འདྲ་ཞིག་ནང་འགྲོ་གི་རེད་ཟེར་ལབ་པ་ན། མི་དང་མི་སྐད་ཆ་བཤད་ཡ་གི་ཁོར་ཡུག་ཞིག་ནང་འགྲོ་གི་རེད། ད་ང་ཚོ་ཨིན་ཇི་ནང་ཨིན་ཊར་ཨེག་ཤན་ལབ་ཡོད་རེད་བ། ད་ལྟད་མོ་ལྟ་བའི་སྐབས་ལ་ཨིན་ཊར་ཨེག་ཤན་གང་ཡང་ཡོད་མ་རེད། ད་སྤུ་གུ་འདི་ལྟ་བསྡད་ཡོད་རེད་རེད་བ། ཉན་བསྡད་ཡོད་རེད་མ་གཏོགས་ཁོ་རང་ཕར་སྐད་ཆ་བཤད་ཡ་དང་ཁོ་རང་ལན་རྒྱག་ཡ་གི་གོ་སྐབས་དེ་ཡོད་མ་རེད་བ། བྱས་ཙང་འདི་དུས་ཙམ་པ་ལ་ཡང་འདི་ཡང་གོ་ནོར་འདི། ད་འདི་ལྟད་མོ་ལྟ་བ་ན་སྤུ་གུ་ཚོ་སྐད་ཡིག་ཡག་པོ་ཆགས་ཀྱི་རེད། ཨ་ནི་ཚིག་ཕྱུག་པོ་ཞེ་པོ་ཆགས་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། ད་ཏོག་ཙམ་ཏོག་ཙམ་ཕན་ཐོགས་ཡོད་རེད། ད་ཡིན་པ་ནི་སྐད་ཡིག་གི་རྩལ་ངོ་མ་འཕེལ་རྒྱས་འགྲོ་ཡ་འདི་ཨ་ནི་མི་དང་མི་ཁ་བརྡ་བྱེད་ཡ་གི་ཁོར་ཡུག་ཞིག་ནང་ལོགས་ལ་འགྲོ་གི་ཡོད་པ་སོང་ཙང་། འདི་ཡང་ཕ་མ་ཚོས་གོ་ནོར་མ་ཐེབས་པ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་འདི་འདྲའི་སྒང་ལ་དུས་ཚོད་རྒྱུན་རིང་པོ་བཏང་བ་ཡིན་ན། སྤུ་གུ་འདི་ལ་ད་གྱོང་གུད་དཔེ་ཆེན་པོ་ཡོད་རེད་ད། རེད་བ། ད་ལྟ་ཁྱེད་རང་གིས་དཔེ་མཚོན་ཁ་ཤས་ཅིག་འཕྲོད་བསྟེན་དང་འབྲེལ་བ་ཡོད་གསུངས་རེད་བ། དཔེར་ན་མིག་གི་འཚར་ལོངས་ལ་གནོད་སྐྱོན་ཐེབས་ཡ། ད་ག་ནང་བཞིན་གྱི་ཨམ་ཅོག་གི་གོ་ཡ་གི་རྩལ་དེ་ལ་གནོད་སྐྱོན་ཐེབས་ཡ་རེད་བ། དེ་ཚོ་རེད། ད་ག་ནང་བཞིན་གྱི་དཔེར་ན་ཁ་པར་དང་བརྙན་འཕྲིན་སྒང་ལ་དུས་ཚོད་རྒྱུན་རིང་པོ་བཏང་གི་ཡོད་ན་སྤུ་གུ་དེ་ཕྱི་ལོགས་ལ་ཕྱིན་ནས་རྩེད་མོ་རྩེ་ཡ་གི་གོ་སྐབས་དེ་ཤོར་འགྲོ་གི་ཡོད་རེད་བ། དེ་འདྲའི་ཐོག་ནས་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་མུབ་མེན་ཊི་འགུལ་སྐྱོད་བཏང་ཡ་དེ་སྤུ་གུ་གི་ཀླད་པའི་གི་འཚར་ལོངས་ལ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད་པ། བྱས་ཙང་དེ་འདྲའི་གི་རྩེད་མོ་རྩེ་ཡ་གི་གོ་སྐབས་མང་པོ་ཅིག་བརླག་གི་ཡོད་དུས་ཙམ་པ་ལ་ཡང་འཕྲོད་བསྟེན་གྱི་དཀའ་ངལ་ཅིག་དེ་ནས་རང་བཞིན་གྱིས་འཕྲད་བསྡད་ཀྱི་ཡོད་རེད་པ། ད་དེ་ནས་དཔེར་ན་ཕྲུ་གུའི་གི་སྐད་ཆ་བཤད་ཡ་གི་རྩལ་འཕེལ་རྒྱས་འགྲོ་ཡ་དེ་ལ་ལྟ་བ་ཡིན་པ་ཡིན་ནའི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ལྟད་མོ་ལྟ་བའི་སྐབས་ལ་ཁོ་རང་ལན་རྒྱག་ཡ་དང་སྐད་ཆ་བཤད་ཡ་གོ་སྐབས་མེད་དུས་ཙམ་པ་ལ་ཨ་ནི་ཁོ་འདུག་ཉན་བསྡད་ཡ་ཙམ་མ་གཏོགས་མེད་དུས་ཙམ་པ་ལ་རེད་པ། ཨ་ནི་སྤུ་གུ་གི་སྐད་ཆ་བཤད་ཡ་གི་རྩལ་དེ་འཕེལ་རྒྱས་འགྲོ་ཡ་དེ་ལ་ཡང་དེ་གི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། དེང་སང་སློབ་གྲྭ་ཁག་ནང་ལོགས་ལ་དཔེར་ན་ང་ཚོ་སྔོན་འགྲོའི་རྒན་ལགས་ཚོ་ལ་བཀའ་འདྲི་ཞུས་ན་རེད་པ། ཨ་ནི་དེང་སང་སྔོན་འགྲོའི་སློབ་ཕྲུག་གསར་པ་ཚོ་ནང་ལོགས་ལ་ཨ་ནི་ཚིག་སྒྲ་དག་པོ་མེད་པ། སྐད་ཆ་བཤད་མ་ཐུབ་པ་དེ་འདྲའི་སྤུ་གུ་གྲངས་ཀ་མང་པོ་འདུག་ཟེར་ལབ་ཀྱི་འདུག་བ། དེ་ངེད་ཀྱི་རྒྱུ་རྐྱེན་ཐུག་ས་གཅིག་དེ་ཕ་མའི་གི་སྤུ་གུ་དེ་སྔོན་འགྲོ་མ་སླེབས་ཀྱི་སྔོན་དུ་ལ་རེད་པ། ཕ་མ་དང་མཉམ་དུ་ལ་སྐད་ཆ་བཤད་ནས་འབྲེལ་བ་བྱེད་ཡ་གི་དུས་ཚོད་ཞེ་དྲག་མེད་པ་བྱས། འདི་འདྲའི་ལྟད་མོ་ལྟ་ཡ་དང་འདི་འདྲའི་སྒང་དུས་ཚོད་མང་བཏང་བ་སོང་ཙང་ཁོ་རང་གི་སྐད་ཆ་བཤད་ཡ་གི་རྩལ་དང་འདི་ཚོ་ཡང་འཚར་ལོངས་བྱེད་ཡ་འདི་རྗེས་ལུས་ཐེབས་པ་བཟོ་འདྲ་ཅིག་ངས་ཆགས་ཀྱི་རེད་བསམ་གྱི་འདུག་རེད་པ། དེ་ནས་འདི་ལས་གནད་འགག་ཆེ་གཅིག་ག་རེ་ཡོད་རེད་ཟེར་ལབ་པ་ན། འདི་འདྲའི་སྒང་ལ་དུས་ཚོད་རྒྱུན་རིང་པོ་བཏང་མཁན་སྤུ་གུ་འདི་གི་རེད་པ། སྤུ་གུ་འདི་ཕྱི་ལོགས་ལ་ཕྱིན་ནས་རྩེད་མོ་རྩེ་སྤུ་གུ་གཞན་པ་མཉམ་དུ་ལ་འབྲེལ་བ་བྱེད་ཡ་གི་ང་ཚོ་ཨིན་ཇི་ནང་སོ་ཤ་ལའི་ཛེ་ཤན་ལབ་ཡོད་རེད་པ། འདིའི་གོ་སྐབས་དེ་ཡང་ཤོར་འགྲོ་གི་ཡོད་རེད་པ། དེ་འདྲའི་ཐོག་ནས་མི་དང་མིའི་འབྲེལ་ལམ་བྱེད་ཡ་གི་རྩལ་སྦྱང་ཡ་མང་པོ་ཞེ་པོ་ཅིག་ཕྱི་ལ་ཕྱིན་ནས་རྩེད་མོ་རྩེ་ནས་སྤུ་གུ་ནང་ཁུལ་འཁྲུག་པ་ཤོར་དེ་འདྲའི་ཐོག་ནས་ཁོ་སྦྱང་གི་ཡོད་རེད་པ། འདིའི་གོ་སྐབས་དེ་ཡང་ཤོར་འགྲོ་གི་ཡོད་རེད། བྱས་ཙང་འདི་འདྲའི་ཐོག་ནས་གང་ཅི་ཁ་པར་དང་བརྙན་འཕྲིན་སྒང་ལ་དུས་ཚོད་རྒྱུན་རིང་པོ་བཞག་ཡ་དེ་གིས་སྤུ་གུ་གི་འཚར་ལོངས་ཕྱོགས་ཡོངས་ཀྱི་འཚར་ལོངས་རེད་པ། སྐད་ཡིག་གི་འཚར་ལོངས་རེད། རིག་པའི་གི་འཚར་ལོངས་རེད། སྤྱི་ཚོགས་འབྲེལ་འདྲིས་ཀྱི་འཚར་ལོངས་རེད། སེམས་ཁམས་ཀྱི་འཚར་ལོངས་རེད། གང་ཅིའི་ཐད་ནས་འདི་གི་སྐྱོན་ཆེན་པོ་ཅིག་སླེབས་ཀྱི་ཡོད་རེད་པ། ད་དེ་ཡིན་དུས་ཙམ་པ་ལ་ད་ཕ་མ་ཚོ་ལ་ལམ་སྟོན་ཞུ་ཡ་དེ་གང་ཅི་རྦད་ལྟ་ཡ་མེད་པ་ནི་བཟོ་ཐུབ་མ་རེད་པ། ད་དུས་ཚོད་དམ་འཛིན་གནང་ཡ་དེ་རེད་པ། བྱུང་བ་ན་ལོ་3་མན་ཆད་ཀྱི་སྤུ་གུ་ཚོ་ལ་ཁ་པར་ལག་པ་ལ་ལེན་མ་ཐུབ་པ་ཅིག་ཕ་མ་ཚོས་གནང་ཐུབ་ན་ད་དེ་ཡག་ཤོས་རེད། ད་བརྙན་འཕྲིན་ནི་མཚམས་མཚམས་སྟོན་དགོས་ཐུག་གི་རེད་པ། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཕ་མ་ཚོས་ཀྱིས་གང་ཅི་སོ་སོའི་གི་གནས་སྟངས་ལ་རན་པའི་གི་ཨ་ནི་གང་ཅི་འདི་ཚོ་བེད་སྤྱོད་བྱེད་ཡ་གི་དུས་ཚོད་བཟོ་ཡ་རེད་པ། དུས་ཚོད་བཟོས་པ་དེ་དཔེར་ན་ངས་བདུན་ཕྲག་གཅིག་ནང་ལོགས་ལ་གཟའ་སྤེན་པ་ལ་ངས་ཀྱི་བརྙན་འཕྲིན་བསྟན་གྱི་ཡིན་ཟེར་ལབ་པ་ཡིན་ན་དུས་ཚོད་བཟོས་པ་དེ་སྤུ་གུ་ཚོ་གི་རྙོག་དྲ་མང་པོ་ག་རེ་བཤད་པ་ནས་དམ་འཛིན་བྱེད་ཡ་དེ། ཡང་ཕ་མ་ཁ་ཤས་ག་རེ་བྱེད་ཀྱི་རེད། དུས་ཚོད་བཟོས། ཨ་ནི་སྤུ་གུ་རྙོག་དྲ་བཤད་ངུས་འདི་འདྲ་བྱས་པའི་སྐབས་ལ་རེད་པ། ཡང་ལྟད་མོ་སྟོན་ཤོར་འགྲོ་ཡ་ཞིག་རེད་པ། འདི་འདྲའི་ཐོག་ནས་སོ་སོའི་གི་སྒྲིག་འཛུགས་བཟོས་པ་དེ་སོ་སོ་རང་གིས་བཤིག་བཞག་པ་ན་འགྲིག་མ་རེད་པ། འདི་འདྲའི་ཐོག་ནས་གང་ཅི་དུས་ཚོད་བཟོ་ཡ་དེ་ད་ཐབས་ལམ་གལ་ཆེ་ཤོས་ཅིག་རེད་པ། ད་ག་ནང་བཞིན་གྱི་གཅིག་ག་རེ་འདུག་ཞུས་པ་ན་རེད་པ། སྤུ་གུ་ཚོ་ལ་ཡང་འདི་ལྟད་མོ་ལྟ་ཡ་གི་ག་ལབ་དགོས་རེད། ཅིག་ཁོ་རང་ཚོ་འདོད་པ་སླེབས་ཡ་ཅིག་ཡོད་རེད་པ། གཅིག་ག་རེ་ལབ་ན་ང་ཚོ་མི་རྒན་པ་ལྟ་གི་ཡོད་རེད་པ། ནང་ལ། ཕྲུ་གུའི་གི་མདུན་ལ་ནང་ལ་ཕ་མ་ཡོད་རེད། ད་ག་ནང་བཞིན་མི་རྒན་པ་ཚོ། མི་རྒན་པ་ཚོས་ཡང་ཕྲུ་གུ་མདུན་ལ་རེད་བ། སོ་སོ་ཁ་པར་ལ་དུས་ཚོད་རྒྱུན་རིང་པོ་བཏང་ནས་ལྟ་བསྡད་པ་ན་ད་ཨ་ནི་ང་ཚོའི་ཕྲུ་གུ་ཚོ་ལ་མ་ལྟ་ཟེར་ལབ་པ་ཡིན་ན་དེ་འདི་ལེན་པོ་ཁྱོན་ནས་མི་འདུག་བ། བྱས་ཙང་དེ་འདྲའི་ཐོག་ནས་རྒན་པ་ཚོས་ཀྱི་ཁ་པར་དང་བརྙན་འཕྲིན་ལ་ལྟ་ཡ་གི་ཅིག་ཚོད་འཛིན་བྱེད་རོགས་བ། དེ་མིག་དཔེ་དེ་རྒན་པ་སྟོན་དགོས་ཀྱི་ཡོད་རེད་བ། རྒན་པ་སོ་སོའི་དཔེར་ན་ང་ཚོ་ཟབ་སྦྱོང་ཕེབས་པའི་སྐབས་ལ་ཕ་མ་རིགས་གཅིག་དེ་སླེབས་ཡོད་ད། ཟབ་སྦྱོང་གི་རྗེས་ལ་ཨ་ནི་ང་ཚོ་བཟའ་ཚང་གཉིས་སྐད་ཆ་བཤད་ནས་རེད་བ། ཕྲུ་གུ་མདུན་ལ་ལྟ་ཡ་གི་ང་ཚོ་དུས་ཚོད་ཉུང་བ་བཏང་ཡིན་རེད་བ། ཕྲུ་གུ་ཚོ་ཉལ་ཚར་བའི་གཞུག་གུ་ལ་ཨ་ནི་ང་ཚོ་གཞི་ནས་ཁ་པར་ལག་པ་འཆང་གི་ཡོད་ཟེར་བཟོ་འདྲ་རེད་བ། དེ་འདྲས་ཀྱི་གང་ཅི་དུས་ཚོད་བཟོ་ཡ། ཨ་ནི་དུས་ཚོད་བཟོས་པ་དེ་ཨ་ནི་དམ་འཛིན་གནང་ཡ་རེད་བ། དེ་འདྲས་ཅིག་ད་གང་ཅི་ཕ་མ་ཚོ་གིས་གནང་དགོས་ཡ་གལ་ཆེན་པོ་འདུག་རེད་བ། ད་དེ་ནས་ལྟད་མོ་སྟོན་པའི་སྐབས་ལ་རེད་བ། ད་གཟའ་སྤེན་པ་ལ་བསྟན་གྱིན་ལབ་པ་རེད་བ། ལྟད་མོ་སྟོན་པའི་སྐབས་ལ་ཨ་ནི་ཡང་ག་རེ་ཏག་ཏག་མ་ཡིན་པ་བྱས་ནས་རེད་བ། ཕྲུ་གུ་དེ་གི་ལོ་ཚད་དང་འཚམས་པའི་གི་ལྟད་མོ་ག་རེ་ག་རེ་འདུག་ག་རེ་ལྟ་ཆོག་པ་འདུག་ག་རེ་ལྟ་མ་ཆོག་པ་འདུག་རེད་བ། དེ་ཚོ་ཕ་མ་ཚོ་གིས་ཏོག་ཙམ་ཉམས་ཞིབ་བྱེད་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་བོད་པའི་སྤྱི་ཚོགས་ཡིན་ནའི་རེད། ད་སློབ་གྲྭ་ཁག་ཡིན་ནའི་རེད། ང་ཚོས་ཀྱི་ད་བརྙན་ཐུང་བརྒྱུད་བྱས་ཕ་མའི་ཁྲོད་ལ་ཡ་གཅིག་ད་སྤུ་གུ་དགོས་མཁོ་ཅན་གྱི་ད་སྤུ་གུ་དེ་འདྲའི་མང་པོ་ཅིག་ཡོད་པ་དང་། དེའི་དཀའ་ངལ་དེ་འདྲའི་མང་པོ་ཅིག་བརྙན་ཐུང་བརྒྱུད་ནས་གཟིགས་ཡ་འདུག་ལ། ཨ་ནི་དགེ་རྒན་དང་ད་འགན་འཛིན་དང་དེ་འདྲའི་གི་ཆ་ནས་ཡང་ང་ཚོས་ཀྱི་གོ་ཐོས་དང་དེ་འདྲའི་མང་པོ་བྱུང་ཡ་འདུག་བ་ལ། ད་དེ་ཡིན་དུས་ཙམ་པ་ལ་ད་དགོས་མཁོ་ཅན་གྱི་སློབ་མ་ལབ་དུས་སྤྱིར་བཏང་ནས་ད་ང་ཚོས་ཀྱི་དབྱེ་བ་མང་པོ་ཡོད་རེད། དེའི་ནང་ལོགས་ནས་ད་སློབ་མ་ཁག་ཅིག་གིས་ད་ལྟ་སྔོན་འགྲོ་ཡིན་པས་ནས་ད་ལྟ་ངས་སྐལ་བཟང་ལགས་ཀྱིས་གོང་དུ་གསུངས་སོང་། སྔོན་འགྲོའི་ནང་ལོགས་ལ་སློབ་མ་ཁག་ཅིག་གིས་སོ་སོའི་ལོ་ཚད་དང་མཉམ་པའི་སྤུ་གུ་སྐད་ཆ་བཤད་པའི་སྐབས་ལ་ཡང་ཁོ་རང་གིས་བཀའ་མོལ་གནང་མ་ཐུབ་ཡ་དང་། ད་ག་ནང་བཞིན་གྱི་ཡང་ཅིག་ཡི་གེ་དེ་འདྲས་ངོས་འཛིན་གནང་མ་ཐུབ་ཡ་དེ་དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་འདུག་བ་ལ། ད་འདིའི་དཀའ་ངལ་འཕྲད་དགོས་ཡ་གི་རྒྱུ་རྐྱེན་ག་རེ་ཡིན་ན། དེ་འདྲས་ཀྱི་དཀའ་ངལ་ཅིག་ཡོང་དགོས་ཡོད་ན། ད་དེ་ལ་ཅིག་ཡང་སླད་ཕྱིན་ཆད་ལ་ཡ་སྤུ་གུ་འཚར་ལོངས་ལ་ཡ་ཅིག་ག་རེ་ཅིག་རྒྱུ་རྐྱེན་འགྲོ་གི་ཡོད་ན་ལ། ད་ཕལ་ཆེར་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་གང་ཅི་སྤུ་གུ་དེ་སྔོན་འགྲོ་མ་སླེབས་པའི་སྔོན་ལ་ལོ་3་ད་ཕ་མ་དེ་གི་ནང་ལ་གསོ་སྐྱོང་བྱས་ཡོད་རེད་བ། ད་འདིའི་སྐབས་ལ་གང་ཅི་སྤྱི་ཡོངས་ནས་བཤད་པ་ན་ཕལ་ཆེར་ངས་འཐུས་ཤོར་འདྲ་བོ་ཅིག་ཕྱིན་ཡོད་རེད་བསམ་གྱི་འདུག་དཔེར་ན་སྤུ་གུ་དེ་ལོ་3་བྱས་བྱས་ནས་སྔོན་འགྲོ་ལ་སླེབས་པའི་སྐབས་ལ་སྐད་ཆ་བཤད་ཡ་དང་དེ་འདྲས་ཀྱི་ཨ་ནི་ཅིག་ནུས་པ་དེ་འཕེལ་རྒྱས་ཞེ་དྲག་ཕྱིན་མེད་པ་ན། ད་སྐྱེས་པ་ནས་ཕྱིན་ལོ་3་གྱི་བར་དེ་ལ་ཕ་མས་ཀྱིས་གསོ་སྐྱོང་བྱེད་པའི་སྐབས་ལ་སྤུ་གུ་དེ་ལ་གང་ཅི་སྐད་ཆ་བཤད་ཡས་ཀྱི་གོ་སྐབས། སྐད་ཆ་ཉན་ཡས་ཀྱི་གོ་སྐབས། འབྲེལ་འདྲིས་བྱེད་ཡས་ཀྱི་དུས་ཚོད་དེ་ཞེ་དྲག་བྱུང་མེད་པའི་གི་རྟགས་མཚན་ཞིག་ཕལ་ཆེར་རེད་བསམ་གྱི་འདུག་རེད་བ། བྱས་ཙང་འདི་འདྲའི་ཐོག་ནས་ད་གང་ཅི་ཕ་མ་ཚོས་ཀྱིས་སྤུ་གུ་གསོ་སྐྱོང་བྱེད་པའི་སྐབས་ལ་སྤུ་གུ་ཆུང་ཆུང་རེད། ཨ་ནི་ཁོ་ག་གེ་ཧ་གོ་གི་མ་རེད་བྱས་ནས་བཞག་མ་བཞག་པ་བྱས་ནས་གང་ཅི་སྤུ་གུ་མཉམ་དུ་ལ་སྐད་ཆ་ཡང་སེ་ཡང་སེ་བཤད་ཡས་ཤོར་བ་འདི། དེ་བཞིན་ད་འདི་ངས་གལ་ཆེ་ཤོས་འདྲ་བོ་ཞིག་རེད་བསམ་གྱི་འདུག་རེད་བ། སྤུ་གུ་ཆུང་ཆུང་སྐབས་ལ་ཕ་མས་ཀྱིས་སྐད་ཆ་ག་ཚོད་མང་ང་བཤད་པ་ནས་རེད་བ། སྤུ་གུ་འདི་མཉམ་དུ་ལ་རེད་བ། ཨིན་ཊ་རེག་ཤན་འདི་ག་ཚོད་མང་ང་བྱུང་བ་ནས་སྤུ་གུ་འདི་ཁ་གསང་ང་རེད་བ། ད་ནང་བཞིན་སོ་སོའི་གི་བསམ་ཚུལ་དེ་གི་དེ་མར་ལབ་ཐུབ་པ། ཚིག་ཆུག་པ་དེ་རང་བཞིན་ཆགས་འགྲོ་བ། དཔེར་ན་འདི་དང་འབྲེལ་བའི་གི་ཉམས་ཞིབ་དེ་འདྲ་དཔེ་མང་པོ་ཡོད་རེད་བ། དཔེར་ན་ཉམས་ཞིབ་གཅིག་གི་ནང་ལོགས་ལ་ཁོ་ཚོས་ག་རེ་བྱས་ཡོད་རེད་ཟེར་ན། སྤུ་གུ་སྣང་མེད་ལ་བཞག་བཞག་མཁན་གྱི་ཁྱིམ་ཚང་དེ་ཚོ་ནང་ལོགས་ལ། སྤུ་གུ་ཆུང་ཆུང་འདི་དང་མི་རྒན་པའི་བར་ལ་སྐད་ཆ་ག་ཚོད་བཤད་ཀྱི་འདུག་དེ་ཚོ་སྒྲ་དེ་ག་དེ་ཟིན། ད་ནང་བཞིན་གྱི་སྤུ་གུ་གསོ་སྐྱོང་སྒང་ལ་དོ་སྣང་བྱས་ནས་ཨ་ནི་སྤུ་གུ་ལ་སྐད་ཆ་བཤད། སྒྲུང་བཤད། དེ་འདྲས་བྱས་ནས་རེད་བ། དེ་འདྲས་ཀྱི་ཁྱིམ་ཚང་ཁོར་ཡུག་ནང་ལོགས་ལ་མི་རྒན་པ་དེ་དང་ཕྲུ་གུའི་བར་ལ་ཨ་ནི་ཅིག་སྐད་ཆ་མང་ལོས་བཤད་ཀྱི་འདུག་དེ་ག་དེ་སྒྲ་དེ་ག་ཟིན་བྱས་བྱས་ནས་ཁོང་ཚོས་ཉམས་ཞིབ་བྱས་པའི་སྐབས་ལ། ཁོང་ཚོའི་གི་ཉམས་ཞིབ་ཅིག་གི་ནང་ལ་ག་རེ་ལབ་ཡོད་རེད་ཟེར་ལབ་པ་ན། སྤུ་གུ་ཆུང་ཆུང་དེ་ལོ་4་ལ་སླེབས་པའི་སྐབས་ལ་རེད་བ། སྤུ་གུ་སྣང་མེད་དུ་བཞག་མཁན་གྱི་ཁྱིམ་ཚང་དང་སྤུ་གུ་ལ་ཡ་ལན་ཡག་པོ་བྱེད་མཁན་གྱི་ཁྱིམ་ཚང་དེ་གཉིས་བར་ལ་སྤུ་གུ་དེ་ལོ་4་ལ་སླེབས་པའི་སྐབས་ལ་ཚིག་ས་ཡ་30་ཨམ་ཅོག་ལ་གོ་ཡ་གི་ཨ་ནི་ཁྱད་པར་ཕྱིན་ཤག་རེད་བ། ཕ་ནས་སྤུ་གུ་གང་ཅི་ཁྱིམ་ཚང་དོ་སྣང་མ་བྱེད་མཁན་གྱི་ཁྱིམ་ཚང་དེ་ཚོའི་གི་སྤུ་གུ་དེ་ཚོ་ལ་ཨམ་ཅོག་ནང་ལ་ཚིག་གོ་ཐོས་བྱེད་ཡ། ཁ་ནས་ཚིག་བེད་སྤྱོད་བྱེད་ཡ་ས་ཡ་30་གི་དཀའ་ལས་དེ་ཆེ་ཡོད་རེད་ད། ད་སྤུ་གུ་དེ་འདྲས་ཅིག་སྔོན་འགྲོ་ལ་སླེབས་པའི་སྐབས་ལ་རང་བཞིན་གྱིས་རེད་བ། ཁ་གསང་པོ་མེད་པ། སྐད་ཆ་ཞེ་དྲག་བཤད་ཡ་མེད་པ། དགེ་རྒན་གྱིས་དྲི་བ་བཀོད་པའི་སྐབས་ལ་ལན་ཞེ་དྲག་རྒྱག་ཡ་མེད་པ་རེད་བ། ཨ་ནི་དགེ་རྒན་གྱིས་སྤུ་གུ་དེ་ད་དེ་ག་ལབ་དགོས་རེད། ཅིག་རང་བཞིན་གྱིས་ཅིག་སྐྱོ་པོ་རུ་མཐོང་འགྲོ་གི་རེད་བ། ད་འདི་འདྲས་བྱས་ནས་དོ་སྣང་དེ་སྤུ་གུ་ལན་རྒྱག་མཁན་འདི་དང་ལག་པ་རྒྱག་མཁན་འདི་ལ་དོ་སྣང་རང་བཞིན་སླེབས་འགྲོ་གི་རེད་བ། དེ་འདྲས་བྱས་ནས་དབྱེ་བ་ཕྱེ་ཡ་དེ་ཆགས་འགྲོ་གི་འདུག་བ། བྱས་ཙང་དེ་འདྲའི་ཐོག་ནས་ཆུང་ཆུང་ཡིན་པའི་སྐབས་ལ་གང་ཅི་ཕ་མས་ཀྱིས་སྤུ་གུ་མཉམ་དུ་ལ་དུས་ཚོད་བཏང་། སྐད་ཆ་བཤད། རྩེད་མོ་རྩེ། ཕ་མས་ཀྱིས་སྤུ་གུ་ལ་ལེགས་སྐྱེས་ཡག་ཤོས་དེ་དུས་ཚོད་བཏང་ཡ་དེ་རེད་ད། རེད་བ། རྩེད་མོ་རྩེ་ཡ་རྫིག་པོ་ཞེ་པོ་དེ་ནས་ཉོ་དགོས་ཡ་ག་གེ་ཡོད་མ་རེད། རེད་བ། ད་ག་ནང་བཞིན་གྱི་གོན་ཡ་གི་དུག་ལོག་ཞེ་པོ་གོང་ཆེན་པོ་དེ་ནས་ཉོ་དགོས་ཡ་ག་གེ་མ་རེད། ཡིན་ནའི་སོ་སོའི་དུས་ཚོད་བཏང་ཡ་ཅིག་ཡོད་རེད་བ། འོ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། སྐལ་བཟང་ལགས། ད་ང་ཚོའི་དྲི་བ་མཐའ་མ་ཅིག་ཆགས་ཀྱི་འདུག་རེད་བ། ད་ད་ལྟའི་ཆ་ལ་ཡིན་པ་ན་ད་བོད་པའི་སྤྱི་ཚོགས་ཡིན་ནའི་རེད། སྤྱི་ཡོངས་ཀྱི་ད་སྤྱི་ཚོགས་ཁོ་རང་འཁྲུག་ཆ་དོད་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཕ་མའི་ངོས་ནས་སྤུ་གུ་གསོ་སྐྱོང་བྱེད་ཡ་ལ་ཡ་འཐུས་ཤོར་ཆེ་ཤོས་ཤིག་ག་པར་འགྲོ་གི་ཡོད་ན། དེ་ལ་ཡ་གདོང་ལེན་གནང་ཕྱོགས་ཐད་ལ་ད་དམིགས་ཤིག་གསུངས་སོང་། ད་འཐུས་ཤོར་ཆེ་ཤོས་དེ་འདྲ་ད་ངས་ཞིབ་ད་གསལ་པོ་ཅིག་ད་ཞུ་ཐུབ་ས་མ་རེད་རེད་བ། ཡིན་པ་ཡིན་ནའི་གནད་དོན་ཁ་ཤས་ཅིག་ངས་ཞུ་ན་བསམ་སོང་རེད་བ། དཔེར་ན་ཕྲུ་གུ་གསོ་སྐྱོང་དང་འབྲེལ་བའི་གི་ད་ང་ཚོ་ཐབས་ལམ་ཟེར་བ་རེད་བ། ཐབས་ལམ་གལ་ཆེ་ཤོས་གཅིག་དེ་མིག་དཔེ་སྟོན་ཡ་དེ་རེད་ད། རེད་བ། སྤུ་གུ་ལ་ཁ་ནས་སློབ་གསོ་རྒྱག་ཡ་ཅིག་ཡོད་རེད་བ། འདི་གི་ནུས་པ་ཞེ་དྲག་སླེབས་ཀྱི་མ་རེད། རེད་ རེད་བ། སྤུ་གུ་ཆུང་ཆུང་མི་རྒན་པ་ལ་དེ་ཁག་པོ་འདུག་བ། སྤུ་གུ་ཆུང་ཆུང་ལ་ད་དེ་བས་སླེབས་ཀྱི་མ་རེད། ཡིན་ནའི་སློབ་གསོ་མ་བརྒྱབ་ཟེར་ལབ་ཀྱི་ཡོད་མ་རེད། ད་སློབ་གསོ་ད་རྒྱག་དགོས་རེད་བ། ཡིན་ནའི་སྤུ་གུ་དེ་གི་རྒྱུད་ལ་སྤྱོད་པ་ག་འདྲས་ཅིག་བཟང་པོའི་སྤྱོད་པ་ག་འདྲས་ཅིག་སྤུ་གུ་དེ་གི་རྒྱུད་ལ་འཇགས་དགོས་ཀྱི་ཡོད་ན། དེ་ཕ་མ་རང་ཉིད་ཀྱིས་བྱས་པའི་ཐོག་ནས་མིག་དཔེ་སྟོན་ན། ཁ་ནས་སློབ་གསོ་ཞེ་དྲག་རྒྱག་གི་མེད་ན་མིག་དཔེ་སྟོན་ན་རེད་བ། སྤུ་གུ་དེ་ལ་རང་བཞིན་གྱིས་འཇུག་འགྲོ་གི་རེད་ད། དེབ་ཀློག་མཁན་གྱི་ཕ་མ་གཅིག་ལ་སྤུ་གུ་དེ་དེབ་ཀློག་མཁན་ཆགས་ཡ་གི་རེ་བ་ཆེན་པོ་ཡོད་རེད་ད། ཁ་པར་དང་དེ་འདྲ་ཉུང་ཙམ་ལྟ་མཁན་གྱི་ཕ་མ་གཅིག་ལ་རེད་བ། སྤུ་གུ་དེ་ཁ་པར་དང་དེ་འདྲ་ཉུང་ཙམ་ལྟ་མཁན་ཆགས་ཡ་གི་རེ་བ་ཆེན་པོ་ཡོད་རེད་ད། ཕ་མ་དེ་བཀའ་མོལ་ཡག་པོ་གསུང་མཁན་གཅིག་ལ་སྤུ་གུ་དེ་དེ་འདྲ་རང་ཆགས་འགྲོ་གི་རེད་བ། བྱས་ཙང་དེ་ཚང་མ་ལ་སྤུ་གུ་གསོ་སྐྱོང་དང་འབྲེལ་བ་ཡོད་པའི་གི་ད་ཐབས་ལམ་གལ་ཆེ་ཤོས་དེ་ཕ་མ་རང་ཉིད་ཀྱི་བཟང་པོའི་སྤྱོད་པ་དེ་ཕ་མ་རང་ཉིད་ཀྱིས་གང་ཅི་སྤུ་གུ་གི་མདུན་ལ་རྒྱུན་གཏན་ནས་བྱེད་བསྡད་པ་ན་རེད་བ། དེ་གི་ཤུགས་དེ་སྤུ་གུ་དེ་ལ་རང་བཞིན་སླེབས་འགྲོ་གི་རེད། ཁ་ནས་སློབ་གསོ་རྒྱག་གི་མེད་ནའི་རེད་བ། ཁ་ནས་སློབ་གསོ་རྒྱབ། ཕ་མས་མིག་དཔེ་སྟོན་བྱས་ནས་མཉམ་དུ་ཕྱིན་པ་ན་ད་ཡག་ཤོས་རེད་བ། འོ་དེ་ཕ་མ་ཚོས་གནང་ཡ་གལ་ཆེན་པོ་མིན་འགྲོ་བསམ་གྱི་འདུག། ལགས་སེ། ལགས་སེ་སྐལ་བཟང་ལགས། ཨ་ནི་དེ་རིང་ང་ཚོའི་དུས་ཚོད་དང་རྐྱེན་པས་ཨ་ནི་དེ་རིང་གི་གླེང་མོལ་ད་མཚམས་བཞག་ཡ་བྱས། ང་ཚོའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་དེའི་ཐོག་ལ་ཕེབས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།